ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་དེ་ད་ཕྱི་ལོ་2026ལོའི་ད་ཕྱི་ཟླ་5པའི་ཚེས་30ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཁའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ཡང་ཁ་གསལ་དེ་ད་ད་ལྟ་ཟེར་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཁའོ་ད་ཅིག་ད་དམག་གི་གནས་སྟངས་དེ་ཨ་ནི་ག་འདྲ་འདྲ་འགྲོ་གི་འདུག་ལབ་དེའི་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ཡང་ད་ལྟའི་ཆར་ང་ཚོ་ཁ་གསལ་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་ཁའོ་ད་ཅིག་ད་ལྟ་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཁ་གསལ་དེ་ད་ལྟ་ཁ་སང་ཚེས་28ཀྱི་ཉིན་སོགས་ལ་ཨ་ནི་ར་ཤི་ཡ་དེར་ད་ཅིག་ད་ལྟ་མི་མེད་གནམ་གྲུ་ངོས་ནས་ནེ་ཊོ་གི་རྒྱལ་ཁབ་ད་ལྟ་རུ་མེ་ནི་ཡའི་ནང་ལ་ཨ་ནི་གཏོར་སྐྱོན་ཞིག་བཏང་ཡོད། དེ་རིང་གང་ལྟར་བས་ད་གནས་ཚུལ་ཅིག་ཐོན་སོང་ང་། འོ་དེ་འདྲ་སོང་ཙང་ད་དེ་ད་ལྟ་གནས་ཚུལ་དེ་ཐོན་ཚར་རེ་བྱས་ནས་ད་ལྟ་ཁ་སང་ད་ལྟ་ནེ་ཊོ་ཡིན་ནའང་རེད། ཡང་མ་ཁའོ་ད་ཅིག་ཡུཀ་རེན་དང་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ཁྱོན་ཡོངས་ངོས་ནས་ར་ཤི་ཡ་ལ་ཕར་ཁའོ་ད་ཅིག་སྐྱོན་བརྗོད་སོགས་ཞེ་པོ་ཞིག་གང་ལྟར་ཅིག་བྱེད་ཀྱི་འདུག་འོ་དེ་འདྲ་སོང་ཙང་ད་དེ་ད་ལྟ་སྐྱོན་བརྗོད་བྱས་སོང་སྒང་ལ་ད་ལྟ་ཁ་སང་ཚེས་29ཉིན་སོགས་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོ་རང་ངོས་ནས་ཁའོ་ད་ཅིག་ལན་འདྲ་བོ་ཅིག་སྤྲད་འདུག་ཨ་ནི་དེ་ལན་དེ་ག་རེ་སྤྲད་ཤག་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་ལ་ད་ཅིག་ནེ་ཊོ་ཡིན་ནའང་རེད། ཡང་མ་ཁའོ་ད་ཅིག་ནུབ་ཕྱོགས་རྒྱལ་ཁབ་ཁྱོན་ཡོངས་ངོས་ནས་ར་ཤི་ཡ་ལ་ཁའོ་དེ་འདྲ་སྐྱོན་བརྗོད་བྱས་དེ་གང་ལྟར་སྔ་དྲགས་རེད། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ད་ཅིག་ནེ་ཊོ་རྒྱལ་ཁབ་ཡིན་ནའང་རེད། ཁའོ་ད་ཅིག་ཡུ་རོབ་རྒྱལ་ཁབ་གང་ལྟར་དེ་འདྲའི་དཀའ་ངལ་འཕྲད་སྐབས་སུ་ག་དུས་ན་ཁྱེད་ཚོ་གང་ལྟར་ཁག་དཀྲི་འདྲ་བོ་དེ་གང་ལྟར་ར་ཤི་ཡ་ལ་བྱེད་ཀྱི་ཡོད་རེད། ད་ཡིན་ན་གང་ལྟར་ངའི་གནས་ཚུལ་གང་ལྟར་ར་ཤི་ཡ་གིས་དེ་འདྲའི་གཏོར་སྐྱོན་ཞིག་བཏང་ཡོད་དམ་མེད་གང་དེ་ཚོ་གང་ལྟར་ད་རུང་ཁའོ་བས་ད་ཅིག་ལྟ་ཞིབ་ཡིན་ན་ཡང་ཁའོ་ད་ཅིག་བརྟག་དཔྱད་སྒོ་ནས་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་ཁོ་རང་བས་ད་ཅིག་ཁའོ་ད་བསམ་ཚུལ་འདྲ་བོ་ཅིག་གང་ལྟར་ཅིག་བཤད། དེ་འདྲའི་བསམ་ཚུལ་བཤད་ཙམ་མ་ཡིན་པ་དེ་གི་མཉམ་དུ་ད་སྤྱིར་བཏང་ད་ལྟ་ཟེར་ལ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་བར་གྱི་དམག་འཁྲུག་དེ་ག་ལ་གང་འཚམ་ད་ཅིག་གང་ལྟར་ཁ་སང་མ་དང་མ་འདྲ་བ་དེ་ཞེད་སྣང་ཚ་རུ་འགྲོ་གི་ཡོད། དེ་འདྲའི་གང་ལྟར་བས་ད་གནས་སྟངས་ཅིག་རེད་འདུག་བ། འོ་ད་དེ་འདྲའི་གནས་སྟངས་ཡིན་པ་ཡིན་ན་ཡང་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོ་རང་འདྲ་བོ་ལ་ཆ་མཚོན་པ་ན་ད་རུང་ཡིན་ན་ད་གང་ལྟར་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་ཨ་ནི་གྲོས་བསྡུར་ལམ་ནས་སེལ་ཡིན་ནའང་རེད། ཡང་གང་ལྟར་ཅིག་ཞི་བའི་ལམ་ནས་སེལ་སོགས་ལ་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད་ཟེར་མ་གང་དེ་ཚོ་གང་ལ་ད་རུང་ཡང་གང་ལྟར་བས་ཤུགས་ཞེ་པོ་ཞིག་རྒྱག་གི་ཡོད། གང་ལྟར་ད་རྡོག་རྡོག་གང་ལྟར་ཡུཀ་རེན་དང་ནུབ་ཕྱོགས་རྒྱལ་ཁབ་ཕྱོགས་ནས་དེ་ཚོ་གང་ལ་གང་ལྟར་འདོད་པ་དེ་འདྲ་ཡོད་པ་ན་ཨ་ནི་པུ་ཏིན་ཁོ་རང་གྲ་སྒྲིག་ཡིན་པའི་དེ་འདྲའི་གང་ལྟར་ཁོ་རང་བས་བསམ་ཚུལ་ཅིག་བཤད་བྱས། ཨ་ནི་དེ་འདྲའི་བསམ་ཚུལ་བཤད་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་དུང་དེ་ད་ཁ་སང་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ད་ཅིག་དྲི་བ་ཅིག་ག་རེ་དྲིས་འདུག་ལབ་ན། ད་དེ་ད་ལྟ་ཁ་སང་དུ་ར་ཤི་ཡའི་ངོས་ནས་ཚུར་ད་ཅིག་ནེ་ཊོ་གི་རྒྱལ་ཁབ་རུ་མེ་ནི་ཡ་ནང་གཏོར་སྐྱོན་བཏང་ཐལ་ཆེར། ཨ་ནི་དེ་ཙམ་མ་ཡིན་པ་ད་དེ་གང་ལྟར་དེའི་སྔོན་ལ་ཁའོ་ད་ཅིག་ནེ་ཊོ་རྒྱལ་ཁབ་མང་པོ་ནང་གང་ལྟར་ད་ཅིག་ར་ཤི་ཡའི་དཀའ་ངལ་བཟོ་འདྲ་ཅིག་སྤྲད་ཡིན་པ། འོ་དེ་འདྲའི་གི་གནད་འགག་ཅིག་ལ་གཞིགས་བྱས་ད་ད་ཁ་སང་དུ་ད་བལ་ཊིག་གི་རྒྱལ་ཁབ་དེ་འདྲ་ད་བལ་ཊིག་ལ་ཡང་ཁའོ་ད་ཅིག་ནེ་ཊོ་གི་རྒྱལ་ཁབ་ལེ་ཏི་ཝི་གི་དེར་ད་ཅིག་གང་ལྟར་མཐོ་རིམ་འགོ་ཁྲིད་ངོས་ནས་ཨ་ནི་བསམ་ཚུལ་ཅིག་ག་རེ་བཤད་ཤག་ལབ་ན། ད་དེ་གང་ལྟར་ད་ལྟ་ཚེ་ལ་ར་ཤི་ཡའི་ངོས་ནས་ཚུར་རྦད་དེ་ནེ་ཊོ་རྒྱལ་ཁབ་ལ་བརྙས་བཅོས་བཏང་ཡིན་ན་ཚུར་གང་ལྟར་རྦད་དེ་ཁའོ་ད་ཅིག་ཉེས་རྩ་ནང་ད་ཡིན་ད་ང་ཚོ་ནེ་ཊོ་ངོས་ནས་གང་ལྟར་དེ་ནང་ད་གི་ཕར་གང་ལྟར་ད་ཅིག་ལན་ཅིག་ཡིན་གཅིག་མིན་གཅིག་སྤྲད་དགོས་འདུག་ཟེར། ཨ་ནི་དེ་ལན་སྤྲད་སྟངས་ད་དེ་ང་ཚོ་ག་ཟེར་དེ་ད་ར་ཤི་ཡའི་ས་ཆ་དེ་ད་ནེ་ཊོ་གི་འགྲམ་ཚོ་ལ་ཡོད་བ། ད་དེ་གི་ས་ཆ་སྤྱིར་བཏང་ཁོ་ཁྲིམས་ཐོག་ནས་ཡིན་ན་རེད། གང་ལྟར་ར་ཤི་ཡ་ཆགས་ཡོད་རེད། དཔེར་ན་དེ་གི་ས་ཆ་དེ་མིང་ལ་ཀ་ལི་ནིན་གྷི་རེད་ལབ་ཀྱི་ཡོད་བ། ད་ཡིན་ན་དེ་གི་ས་ཆ་དེ་ར་ཤི་ཡའི་སྐམ་ས་ཆེན་པོ་དང་གལ་ཐེ་ཡ་མ་རེད། དེ་གི་ས་ཆ་དེ་ག་པར་ཟེར་ན་ད་བལ་ཊིག་གི་མཚོ་འགྲམ་ཨ་ནི་དེ་གི་གང་ལྟར་འགྲམ་ད་ག་ཟེར་དེ་པོ་ལན་དང་ཨ་ནི་བལ་ཊིག་གི་རྒྱལ་ཁབ་གསུམ་གྱི་དཀྱིལ་མ་ལ་དེ་གི་ས་ཆ་དེ་ཡོད་བ། དེ་ལ་འདི་ས་ཆ་དེ་ར་ཤི་ཡ་ལ་ཕར་སྐམ་ས་ཆེན་པོ་ལ་གལ་ཐུག་ཡོད་མ། ཡིན་ན་གང་ལྟར་ད་དེ་ར་ཤི་ཡ་ལ་ད་གི་རུ་གང་ལྟར་སྔོན་མ་ད་དམག་ཆེན་གཉིས་པའི་གང་ལྟར་ད་ཅིག་ཕྱི་གང་ལྟར་གང་ལྟར་དེ་འདྲའི་གང་ལྟར་དེའི་སྐབས་སུ་གང་ལྟར་ཆིངས་ཤིག་དང་འབྲེལ་བའི་དོན་དེ་ར་ཤི་ཡ་ལ་ཕར་ད་ག་རུ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་ས་ཆ་དེ་ལ་ཕར་གང་ལྟར་ད་ཅིག་ནེ་ཊོ་ངོས་ནས་བཙན་འཛུལ་ཟེར་ར་རེད། ཡིན་ན་རེམ་གང་ལྟར་ཕར་ད་ཅིག་གང་ལྟར་དཀའ་ངལ་སོགས་སྤྲད་ཀྱི་ཡོད། དེ་འདྲའི་གང་ལྟར་ཁོ་ཡི་བསམ་ཚུལ་བཤད་འདུག་འོ་ད་དེའི་བསམ་ཚུལ་བཤད་སོང་ལ་ནི་པུ་ཏིན་ལ་དྲི་བ་སླེབས་སྐབས་སུ་ཨ་ནི་པུ་ཏིན་ལན་དེ་ག་རེ་རྒྱག་ཟེར་ན་ད་དེ་འགྲིག་གི་རེད། གལ་སྲིད་ནེ་ཊོ་རྒྱལ་ཁབ་སུ་གཅིག་ངོས་ནས་ད་དེའི་ས་ཆ་ལ་ཅིག་དཀའ་ངལ་སྤྲད་སོང་བཙན་འཛུལ་སོགས་བྱས་ན་དེའི་སྐབས་སུ་ར་ཤི་ཡ་ལ་གང་ལྟར་ད་ཐབས་ལམ་དང་གང་ལྟར་ཕེ་ད་ནུས་པ་ཚང་མ་ཡོད། ག་རེ་ནུས་པ་ཡོད་ཟེར་ན་ད་དེ་ལ་དཀའ་ངལ་སྤྲད་པ་ནང་ད་གང་ལྟར་དེ་གི་དཀའ་ངལ་སྤྲད་མཁན་རྒྱལ་ཁབ་དེ་རྦད་དེ་རྩ་མེད་བཟོ་བ་རྦད་དེ་ཕར་གང་ལྟར་ཁས་ལེན་ཅིག་སློག་ཐུབ་ཡས་གང་ལྟར་ནུས་པ་ཚང་མ་ང་ཚོ་ར་ཤི་ཡ་ལ་ཡོད་རེད་ལབ་ནས་དེ་རིང་གང་ལྟར་ཁོ་རང་ཕེ་གསལ་བོ་བཟོས། ཨ་ནི་དེ་རིང་གསལ་བོ་བཟོས་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཚེ་ལ། ད་ནེ་ཊོ་རྒྱལ་ཁབ་ཚོ་ངོས་ནས་ཚུར་ར་ཤི་ཡ་ལ་དཀའ་ངལ་སྤྲད་ཙང་ཚུར་འདྲ་མ་འདྲ་བྱས་ན་དེའི་སྐབས་སུ་གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་དེ་ལ་གཞིགས་པའི་གང་ལྟར་ཕར་ད་ལན་ཞེ་པོ་ཞིག་སྤྲད་ཡིན་པའི་དེ་འདྲའི་གང་ལྟར་ཕེ་ད་ཉེན་བརྡ་འདྲ་བོ་ཅིག་བཏང་ཞིང་། ཨ་ནི་ད་དེ་གི་མཉམ་དུ་དུང་དེ་ད་པུ་ཏིན་ངོས་ནས་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་ཤག་ལབ་ན། ད་དེ་ག་ཟེར་དེ་ད་དེ་ད་ལྟ་ཟེར་ལ་ད་ར་ཤི་ཡ་དང་ནུབ་ཕྱོགས་རྒྱལ་ཁབ་གཉིས་བར་གྱི་གང་ལྟར་དཀའ་ངལ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ཆབ་སྲིད་ཀྱི་ཐོག་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ལྟ་ང་ཚོ་ར་ཤི་ཡའི་འགྲམ་སུ་ལ་ཡི་རྒྱུ་རེད། ཡང་མ་ད་ལྟ་ག་ཟེར་དེ་ད་སྔོན་མ་གང་ལྟར་ད་ཅིག་ཨུ་རུ་སུ་སྐབས་སུ་གང་ལྟར་ར་ཤི་ཡ་གང་ལྟར་ཅིག་འོག་ལ་འགྲོ་མཉམ་གང་ལྟར་ར་ཤི་ཡ་གང་ལྟར་དཔེ་དབང་ཆ་ཤུགས་ཆེ་བོ་གང་ལྟར་དཔེ་ད་ཅིག་སྤེལ་ས་གི་དེར་རྒྱལ་ཁབ་དེ་འདྲ་ཨར་མེ་ནི་ཡ་ནང་ཉེ་ཞིག་བ། ད་ཅི་ད་འདི་གི་ས་ཆ་ད་ང་ཚོ་རྒྱལ་ཁབ་ཚེ་ད་པ་ཅེ་ཁ་ཁ་ས་ན་འདི་གི་ས་ཁུལ་ས་ན་ཡར་འོ་ད་འདི་ད་རྒྱལ་ཁབ་དེ་ད་འདི་ཆར་ཡུ་རོབ་སྤྱི་མཐུན་ཚོགས་པ་འོག་ལ་འཛུལ་བའི་གི་ ཐབས་ཤེས་བྱེད་ཀྱི་འདུག་བ། ད་དེ་ཡང་སྤྱིར་བཏང་སྔོན་མ་དམག་ཆེན་དང་པོ་གཉིས་པ་ཡིན་ན་ཡང་གང་ལྟར་ད་ཅིག་གང་ལྟར་གྲང་དམག་སྐབས་སུ་གང་ལྟར་ད་དེ་རྒྱལ་ཁབ་དེ་ཨུ་རུ་སུ་ལ་ཡོད་རེད་བ། གྲང་དམག་ཙམ་མ་ཡིན་པར་གྲང་དམག་མཇུག་སྒྲིལ་ཚར་རྗེས་ནས་གང་ལྟར་དེ་རྒྱལ་ཁབ་དེ་ཨུ་རུ་སུ་གང་ལྟར་ད་ཅིག་གང་ལྟར་མངའ་ཁོངས་འགྲིག་མ་གང་ལྟར་ཨུ་རུ་སུ་ལ་ཕར་རྦད་དེ་ཉེ་བ་ཡོད་རེད་བ། དཔེར་ན་ཅིག་ག་ཟེར་ར་ཤི་ཡ་ལ་ཕར་ཉེ་བ་ཡོད་རེད། དཔེར་ན་ད་ལྟ་ག་ཟེར་དེ་དམག་ཆེན་གཉིས་པའི་རྗེས་ནས་གང་ལྟར་ཡུ་རོབ་སྤྱི་མཐུན་ཚོགས་པ་ལབ་མཁན་བཙུགས། དེ་འདྲའི་གང་ལྟར་བས་ད་ཅིག་གང་ལྟར་ཅིག་གི་ཚོང་གི་གང་ལྟར་ཅིག་ཚོགས་པ་བཙུགས་པ་ལ་བརྟེན་བྱས་ཨ་ནི་ར་ཤི་ཡའི་ངོས་ནས་གང་ལྟར་ཡང་དེ་འདྲའི་ཚོགས་པ་ཞིག་བཙུགས་ཡོད་རེད། ད་ཡུ་རེ་ཤི་ཡ་ཨི་ཀོ་ནོ་མིག་གུ་རུབ་ལབ་མཁན་བཙུགས་རེད། འོ་ད་དེ་ནང་ནས་ཚོགས་མི་ཅིག་ད་ལྟ་ཨར་མེ་ནི་ཡ་ཆགས་ཡོད་རེད་བ། དེ་ཡིན་ན་ད་ཁ་སང་ཚེས་ད་ལྟ་ཕལ་ཆེར་29་ཉིན་ཚོ་ལ་ནི་ར་ཤི་ཡའི་ནང་ལ་ད་འདི་ད་ལྟ་ར་ཤི་ཡ་བཙུགས་རྒྱུ་གི་ཚོགས་པ་དེ་གི་དཔལ་འབྱོར་གྱི་ཚོགས་འདུ་ཚོགས། ད་འདི་གི་ཚོགས་འདུ་ཙམ་ལ་ད་ལྟ་དེ་ཚོགས་པ་ག་ལ་ད་ཚོགས་མི་ཚང་མ་གི་སྲིད་འཛིན་སྲིད་བློན་སླེབས་ཡར་བརྟེན་ནས་ཁ་སང་ཨར་མེ་ནི་ཡ་གི་སྲིད་འཛིན་འགྲོ་མི་འདུག་དེ་གི་ཚབ་ལ་ཁོ་རང་གི་གཞུང་གི་བཀའ་བློན་ཞིག་བཏང་བཞག་འདུག་འོ་དེ་འདྲའི་ག་ད་གནད་འགག་ཅིག་ལ་གཞིགས་བྱས་ནི་པུ་ཏིན་གྱིས་ཨར་མེ་ནི་ཡ་ལ་ཉེན་བརྡ་ག་བཏང་འདུག་ལབ་ན། ད་དེ་ལྟར་ཟེར་ལ་གང་ལྟར་ཨར་མེ་ནི་ཡའི་ངོས་ནས་ཐག་གཅོད་བྱུང་། དེ་ཐག་གཅོད་དེ་གཙང་མ་གཙང་རྐྱང་བྱེད་དགོས་རེད་ཟེར། གལ་སྲིད་ཐག་གཅོད་འདྲ་མ་འདྲ་བྱས་ཡང་མིན་ན་ཕར་ནུབ་ཕྱོགས་རྒྱལ་ཁབ་ལ་ཉེ་བོ་བྱས་བཟོ་འདྲ་དང་ཡང་མིན་ན་ཡུ་རོབ་སྤྱི་མཐུན་ཚོགས་པ་ལ་འཛུལ་བའི་དེ་འདྲའི་གི་ཐབས་ཤེས་བྱས་ན་དེའི་སྐབས་སུ་ཨར་མེ་ནི་ཡ་དེ་ག་འགྲོ་ཆགས་ཉེན་ཁ་རེད་ཟེར། ད་དེ་ཡང་ཡུཀ་རེན་འགྲོ་ཆགས་ཡག་གི་ཉེན་ཁ་ཡོད་རེད་ཟེར། ད་དེ་ཡང་ད་ལྟ་ར་ཤི་ཡས་ང་ཚོ་ཡུཀ་རེན་ལ་རྦད་དེ་དམག་རྒྱག་གི་བཙན་འཛུལ་བྱས་ཡོད། ད་དེ་ད་ལྟ་ཡུཀ་རེན་ལབ་མཁན་དེ་ནེ་ཊོ་ནང་ལ་འཛུལ་བའི་ཡིན་ནའང་རེད། ཡང་མིན་ན་ཡུ་རོབ་ནང་ལ་འཛུལ་བའི་དེ་འདྲའི་ག་ད་དཀའ་ངལ་ཅིག་ལ་གཞིགས་བྱས་ཨ་ནི་དམག་འཁྲུག་དེ་བྱུང་བ་རེད་ཟེར། འོ་དེ་འདྲ་སོང་ན་ཁྱེད་ཚོ་ཨར་མེ་ནི་ཡའི་ངོས་ནས་ཐག་གཅོད་བྱས་ན་ཐག་གཅོད་དེ་རྦད་དེ་སྤྱང་པོ་ཐོག་ནས་མ་བྱས་པ་འདྲ་མ་རེད་བྱས་ན་ཡང་ག་ད་ཡུཀ་རེན་འགྲོ་ཆགས་ཉེན་ཁ་ཡོད་རེད་ལབ་ནས་དེ་འདྲའི་ག་ད་ཁོ་རང་བས་ད་ཉེན་བརྡ་ཅིག་བཏང་བྱས་ཨ་ནི་པུ་ཏིན་ཉེན་བརྡ་བཏང་ཙམ་མ་ཡིན་པ་དེ་གི་མཉམ་དུ། ད་ལྟ་ཁ་ཟེར་དེ་ཨར་མེ་ནི་ཡ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ར་ཤི་ཡའི་གཞུང་ཚབ་ཡང་གང་ལྟར་ར་ཤི་ཡའི་ནང་ལ་སྐད་བཏང་འདུག་སྐད་བཏང་བྱས་ད་གང་ལྟར་ཨར་མེ་ནི་ཡ་ཕར་ཡུ་རོབ་ལ་འཛུལ་བའི་སུ་ད་གང་ལ་ད་ཅིག་གྲོས་བསྡུར་ཡང་དེ་ཚོ་གང་ལ་གང་ལྟར་བས་ད་ཅིག་ཕར་ཚུར་གང་ལ་ད་ཅིག་གང་ལྟར་གྱི་ལན་འགྲོ་བྱས་ཅིག་ད་ནི་གཞུང་ཚབ་ཡང་སྐད་བཏང་ཡོད་དེ་རེད། གནས་སྟངས་ཅིག་རེད་བྱས་ནི་དེ་གི་མཉམ་དུ་ད་ཅིག་བཏང་ད་སྔོན་མ་ལོ་རྒྱུས་སྐབས་སུ་ཡིན་ན་རེམ་གང་ལྟར་ད་ཅིག་གང་ལྟར་ད་ལྟ་བར་དུ་ཨར་མེ་ནི་ཡ་དེ་ར་ཤི་ཡ་ལ་ཉེ་བོ་བྱེད་མཁན་བྱས་ན་ཧོབ་དེ་ལ་ཕར་ད་ཅིག་ཡུ་རོབ་ནང་ལ་འཛུལ་ཨ་ནི་དམིགས་སུ་བཀར་བྱས་ད་ད་ལྟ་བར་དུ་ཨར་མེ་ནི་ཡ་གི་བདེ་འཇགས་སྲུང་སྐྱོབ་ཟེར་གང་ལ། ར་ཤི་ཡས་འགན་ལེན་སོགས་ལ་བྱེད་ཀྱི་ཡོད་རེད་བ། འགན་ལེན་བྱས་ཙམ་མ་ཡིན་པ་ཕལ་ཆེར་ཨར་མེ་ནི་ཡ་ནང་ལ་ར་ཤི་ཡ་ཕལ་ཆེར་དམག་སྒར་ཡང་ཕལ་ཆེར་ཡོད་བསམ་སོང་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ཨར་མེ་ནི་ཡ་ཧོབ་དེ་ཕར་ཡུ་རོབ་ལ་འཛུལ་གི་ད་དེ་གང་ལྟར་ར་ཤི་ཡས་དེ་རེད་ད་ཅིག་ཨར་མེ་ནི་ཡའི་བདེ་འཇགས་སྲུང་སྐྱོབ་ཁས་ལེན་བྱས་པ་ནང་ད་གི་སྔོན་མ་དེ་ད་2021སྐབས་སུ་ཨར་མེ་ནི་ཡ་དང་ཨ་ཛར་བྷ་ཇན་གྱི་དམག་ནང་ལ་ར་ཤི་ཡའི་ངོས་ནས་ཨར་མེ་ནི་ཡ་ལ་རོགས་པ་བྱེད་ཐུབ་ཡོད་མ་རེད་བ། ད་ལྟ་གང་ལྟར་ཨར་མེ་ནི་ཡ་ལ་འོག་སྐྱོད་དེ་རེད་ད་ཅིག་ཨ་ཛར་བྷ་ཇན་གྱི་ས་ཆ་དེ་ད་ཁ་གསལ་དེ་ན་གོ་ན་ཀ་རོ་པག་དེ་མཐའ་མ་དེ་ལ་ཨ་ཛར་བྷ་ཇན་ལ་ཕར་ཤོར་རེད་བ། ད་འདི་ཤོར་བའི་སྒང་ལ་དེའི་སྐབས་སུ་ཨ་ཛར་བྷ་ཇན་ལ་ཏུར་ཀི་གིས་རོགས་པ་ཞེ་པོ་བྱས་པ་རེད་བ། ད་དཔེ་ཏུར་ཀི་གི་མི་མེད་གནམ་གྲུ་ཚོ་བཏང་བྱས་ཨར་མེ་ནི་ཡ་གང་ལྟར་ཤོར། དེའི་སྐབས་སུ་ར་ཤི་ཡས་རོགས་པ་བྱེད་ཐུབ་ཡོད་མ་རེད། འོ་དེ་འདྲ་གི་གནད་འགག་ཅིག་ལ་གཞིགས་བྱས་ད་ད་ལྟའི་ཆར་གང་ལྟར་ཨར་མེ་ནི་ཡ་ག་རེ་གོ་ཚུལ་ད་ར་ཤི་ཡ་ལ་རྦད་དེ་རྙེད་བསྡད་མི་འདུག་ཨ་ནི་དམིགས་སུ་བཀར་བྱས་ད་ལྟ་གི་ཆབ་སྲིད་འཕོ་འགྱུར་དང་གང་ལྟར་ད་ཅིག་འགྱུར་བ་མང་པོ་བལྟས་སྐབས་སུ་གཅིག་ལ་གཅིག་གཅིག་པུ་གཅིག་ལ་ག་ལ་བས་རྒྱལ་ཁབ་ཡིན་ན་ག་ལ་སྟོབས་ཆེན་རྒྱལ་ཁབ་གཅིག་གཅིག་རྐྱང་ལ་ཕར་རྙེད་བསྡད་དེ་འགྲིག་གི་མི་འདུག་དེ་རྦད་དེ་ཆབ་ཚང་མ་སྐྱེས་འདུག་འོ་དེ་འདྲ་སོང་ཙང་ནི་གང་ལྟར་ཨར་མེ་ནི་ཡ་ད་ཡུ་རོབ་ལ་འཛུལ་བས་ད་གང་ལྟར་ཁོ་རང་ཚོ་ངོས་ནས་ཡང་ཅིག་གདམ་ག་གཞན་མ་ཅིག་བྱ་རྒྱུ་འདྲ་རེད་ལ་དེ་འདྲ་གང་ལྟར་ཡང་ཕེ་ད་བསམ་ཚུལ་བཤད་མཁན་ཅིག་ཡོང་བསྡད་ཡོད། དེ་བཞིན་དེ་མཉམ་དུ་དེ་ད་ཨར་མེ་ནི་ཡ་ཡང་གཅིག་ཚུར་ཡུ་རོབ་ལ་འཛུལ་གི་ད་དེ་ད་ཡོང་བཞིན་པའི་ཕལ་ཆེར་སྤྱི་ཟླ་དྲུག་པ་དེ་པ་ནང་ལ་ཨ་ནི་ཨར་མེ་ནི་ཡ་ནང་ལ་ཡང་དེ་ད་སྲིད་འཛིན་འོས་བསྡུ་སླེབས་འདུག་འོ་དེར་སོང་ད་ད་ལྟ་གི་ཨར་མེ་ནི་ཡའི་སྲིད་འཛིན་དེ་ཏོག་ཙམ་ཕར་ཡུ་རོབ་ལ་ཉེ་བོ་བྱེད་མཁན་རེད། འོ་དེར་སོང་ད་ཡང་ག་ད་ཅིག་ཁོ་ལ་འགོ་ནས་འོས་བསྡུ་ཐུབ་པ་ཞིག་ཡང་དེ་འདྲའི་ག་ད་ཐག་གཅོད་ཅིག་བྱས་པ་རེད་ལ་ཡང་དེ་འདྲའི་ཡང་བསམ་ཚུལ་ཤིན་ཏུ་ཅིག་ཡོང་བསྡད་ཡོད། དེ་ཕྱི་ད་དེ་མཉམ་དུ་ཡང་དེ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན་ད་དེ་ག་ཟེར་དེ་ད་དེ་ག་ད་དེང་སང་ཉེ་ཆར་ཡིན་ནའི་ག་ད་ད་ལྟ་ཟེར་ལ་ཨ་ནི་ད་ཅིག་དམག་སྲིད་ནང་ལ་ཨ་ནི་ཡུཀ་རེན་དམག་མི་ལ་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་དེ་འདྲའི་གནས་ཚུལ་ཞིག་ཐོན་གྱི་འདུག་འོ་དེར་སོང་དེ་ག་ད་རྒྱལ་ཁ་ཐོབ་པའི་ག་ད་ཅིག་གནད་འགག་འདྲ་བོ་དེ་ད་དེ་ག་ད་ད་ལྟ་ཟེར་ལ་ཡུཀ་རེན་གྱི་དམག་མི་ངོས་ནས་ད་ཅིག་མི་མེད་གནམ་གྲུ་ཨ་ནི་མི་མེད་གནམ་གྲུ་དེ་ཚོ་ཡང་རྦད་དེ་ག་ད་ཅིག་མི་སེར་རིག་གནས་ཀྱི་ག་ད་སྟངས་འཛིན་འོག་ནས་བེད་སྤྱོད་བྱས་ཡོད་རེད། ད་དེ་འདྲའི་ག་ད་རིགས་ཞེ་བོ་ཅིག་བེད་སྤྱོད་བྱས་འདུག་ད་དཔེར་ན། དེ་འདྲ་རིགས་བེད་སྤྱོད་བྱས་རྗེས་ད་ད་ལྟ་ཟེར་ལ་ད་ར་ཤི་ཡའི་ངོས་ནས་ད་སྔོན་མ་2014ལ་ར་ཤི་ཡས་ཟ་ས་རྒྱུ་ཡུཀ་རེན་ས་ཁུལ་ཁི་རི་མི་ཡ་བརྒྱུད་ནས་ཨ་ནི་ད་ད་ལོའི་དམག་འཁྲུག་དེ་ནང་ཟ་ས་རྒྱུ་དེ་ཡུཀ་རེན་ས་ཁུལ་ཁེར་སོན་ར་བོ་དང་ཨ་ནི་ག་ད་ཛ་ཕོ་རི་ཤི་དེ་ཚོ་ལ་ག་ད་ཕར་ཚུར་ད་མཚོན་ཆ་དང་ག་ད་སྣུམ་དང་ག་ད་ཅ་ལག་རིགས་མང་པོ་ཞེ་པོ་བཏང་གི་རེད། འོ་ད་དེ་འདྲ་བཏང་ག་ད་འཕྲུལ་འཁོར་མང་པོ་ཞེ་པོ་ཅིག་ཡུཀ་རེན་དམག་མིས་གཏོར་བཞག་ཨ་ནི་གཏོར་བའི་སོ་ག་ད་མང་ཆེ་བ་ཞིག་ད་མི་མེད་གནམ་གྲུ་དང་ཨ་ནི་མི་སེར་རིག་གནས་མཉམ་རུབ་ག་ད་བེད་སྤྱོད་བྱས་རྗེས་ཨ་ནི་གཏོར་བཞག་ལ། དཔེར་ན་གཏོར་ཡོད་པ་ད་ང་ཚོ་རྒྱལ་སྤྱིའི་གསར་ཁང་གལ་ཆེ་བོ་BBCཁོང་ཚོ་ངོས་ནས་གཏན་འཁེལ་བྱས་འདུག་ག་ད་ཁོང་ཚོ་ལ་ཕེ་ད་པར་དང་བརྙན་ཐུང་ཚང་མ་བཅས་པ་ནས་ག་ད་འདུག་འོ་དེ་འདྲ་སོང་ཙང་ག་ད་ད་ལྟའི་ཆ་ལ་ཡུཀ་རེན་ལ་རྒྱལ་ཁ་ཐོབ་མཁན་གནད་འགག་ཅིག་དེ་འདྲ་རེད། འོ་དེ་གི་མཉམ་དུ་ད་ལྟའི་ཆ་ལ་ཡུཀ་རེན་ངོས་ནས་ད་མི་མེད་གནམ་གྲུ་དང་མི་སེར་རིག་གནས་བེད་སྤྱོད་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ང་ཚོ་རོ་པོ་ལབ་རེད་བ། ད་ང་ཚོ་མི་འདྲ་བོ་ཞིག་ཁོ་མི་དང་གས་མ་རེད། དེ་འདྲ་རིགས་བེད་སྤྱོད་ཞེ་པོ་ད་ལྟའི་ཆ་ལ་བྱེད་ཀྱི་འདུག་ལབ་རེད། ད་དེ་ཡང་དཔེར་ན་དེ་འདྲའི་རིགས་བེད་སྤྱོད་བྱས་རྗེས་རྦད་དེ་ད་ར་ཤི་ཡའི་དམག་མི་ཚོ་ཚུར་ས་ཆ་དེར་འཕྲོག་ཡ། ཨ་ནི་དམིགས་སུ་བཀར་བྱས་ད་ལྟའི་ཆར་ད་དེ་རེད་མི་འདྲ་བོ་ད་ང་ཚོ་རོ་པོ་འདྲ་བོ་དང་ད་ཅིག་མི་མེད་གནམ་གྲུ་དེ་ཚོ་བེད་ བེད་སྤྱོད་བྱས་ཏེ་ཡུཀ་རེན་ལ་ཁེ་བཟང་ཅིག་ག་ལ་ཟེར་ན། ད་འདི་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ནང་ལ་ཡུཀ་རེན་ལ་གྱོང་ཅིག་ག་རེ་ཟེར་ན། ཨ་ནི་དམག་མི་ཞེ་དྲག་ཅིག་བསྡུ་ཐུབ་ཀྱི་མི་འདུག་བ། གང་ལྟར་དམག་མི་ཁོ་མི་འབོར་ག་ནས་ཁྱད་པར་ཡོད་སོང་ཙང་དམག་མི་བསྡུ་བའི་དཀའ་ངལ་འཕྲད་འདུག་འོ་དེ་འདྲ་སོང་ཙང་ད་དམག་མི་གི་ཚབ་ལ་ཁོ་ཚོ་ངོས་ནས་རོ་བོཊ་དང་ཨ་ནི་ཌྲོན་བེད་སྤྱོད་བྱས་རྗེས་ཨ་ནི་ར་ཤི་ཡ་ལ་ཕར་དཀའ་ངལ་འཕྲད་ཡོད་མ་གང་ལྟར་ས་ཆ་ཚུར་འཕྲོག་གི་ཡོད། དེ་འདྲའི་གང་ལྟར་ཕའི་གནས་ཚུལ་ཅིག་ཐོན་ཏེ། དེ་བཞིན་ད་དེ་མཉམ་དུ་ཏོག་ཙམ་ང་ཚོ་གནས་ཚུལ་གལ་ཆེ་བོ་གཅིག་ག་རེ་གོ་ཚུལ་ལབ་ན། ད་འདི་ད་ལྟ་ཁ་སང་ཚེས་ག་ཟེར་དེ་28་ཀྱི་ཉིན་ཚོ་ལ་ནི་ར་ཤི་ཡའི་ངོས་ནས་ཚུར་ག་རེ་ཟེར་དེ་ནེ་ཊོ་གི་རྒྱལ་པོ་རོ་མེ་ནི་ཡ་གཏོར་སྐྱོན་བཏང་བ། ད་དེ་གི་གཏོར་སྐྱོན་བཏང་སོང་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལྟ་པོ་ལན་གྱི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་ནེ་ཊོ་ལ་ཚུར་རེ་བ་ག་རེ་འདྲ་བོ་ཞིག་བཤད་ལ། ད་འདི་ག་ད་ལྟ་ཟེར་ལ་ད་ནེ་ཊོ་ངོས་ནས་རྩ་བ་ཉིད་ནས་ཁུ་སིམ་སིམ་བསྡད་འགྲོ་ད་ཡང་མིན་ན་རྦད་དེ་ཅ་ཅིག་གི་མཐོང་གི་ཡིན་ན་ཕ་མཐོང་མདོག་མདོག་རྩ་བ་ཉིད་བསྡད་མི་འདུག་དེ་ལས་ཕྱོགས་དེ་རྦད་དེ་ར་ཤི་ཡས་ག་རེ་བྱས་ན་ད་ག་རང་ཅིག་གོམ་པ་རྒྱག་གམ་ད་ག་རང་ག་ད་རྦད་ད་ཅིག་ཨིན་ཇི་ག་དེ་མ་སོང་ཨེག་ཤན་ཅིག་ལེན་དགོས་ཡམ་ད་ག་རང་ག་ད་ཅིག་གོམ་པ་ཞིག་རྒྱག་དེ་མ་རྒྱག་ན་གང་ལྟར་ར་ཤི་ཡའི་ངོས་ནས་ཚུར་ནེ་ཊོ་རྒྱལ་ཁབ་ལ་བརྙས་བཅོས་ག་ད་ག་ད་བརྙས་བཅོས་བཏང་སྟེ་མུ་མཐུད་བཏང་ས་རེད་ལབ་ནས་དེ་འདྲའི་གང་ལྟར་ཁོ་རང་པས་ད་བསམ་ཚུལ་ཅིག་བཤད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་དེ་གི་མཉམ་དུ་ཡང་དེ་ད་ང་ཚོ་ག་ཟེར་དེ་ད་ཡང་སང་ཉིན་གནངས་ཉིན་སུ་ཡང་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངེད་ཚོ་སོན་ཚང་མ་གཅིག་ག་གཟིགས་རོགས་བྱེད་འདུག་འོ་ལགས་སོ། ཡང་ང་ཚོ་ད་ལྟ་སང་ཉིན་གནངས་ཉིན་ག་ལེ་ག་ལེ་བཅར་ཡོང་། ཐུགས་རྗེ་གནང་།